ལན་གཅིག་གསན་རོགས་གནང་། ད་དེ་རིང་དེ་སྔ་མོ་ང་ཚོ་བོད་པའི་སྤྱི་ཚོགས་རྙིང་པའི་འགྲོ་སྟངས་ཀྱི་འོག་ནས་བོད་ཀྱི་སྲིད་སྐྱོང་འགན་བཞེས་མཁན་སྟག་བྲག་རིན་པོ་ཆེའི་སྐུ་མདུན་ནས་ངས་ཚུར་རྩིས་ཞུས་བཞག་པ་དེ། ད་དེ་རིང་དེ་དུས་རབས་20པ་དང་21པའི་ནང་ལ་ཡ་འཛམ་བུ་གླིང་ག་ས་ག་ལ་དབྱར་གྱི་ཆུ་བོ་འཕེལ་བ་ནང་བཞིན་བྱས་ནས་འཕེལ་འགྲོ་ཡག་གི་དམངས་གཙོ་ཟེར་ཡག་དེ་ང་ཚོ་དངོས་གནས་རང་ད་ཁ་ཞེ་གཉིས་མེད་སྤོབས་པའི་ངང་ནས་ལག་ལེན་བཀལ་ནས། ད་དེ་རིང་དེ་མི་མང་གིས་འོས་བསྡུ་བྱས་པའི་ཨེ་ནི་སྲིད་སྐྱོང་བློ་བཟང་སེང་གེ་ལ་ངས་རྩིས་སྤྲད་བྱུང་བ་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་སྒེར་གྱི་ངོས་ནས་ཆ་བཞག་ན། ད་དེ་རིང་ཉི་མ་འདི་དངོས་གནས་ང་རའི་མི་ཚེ་ནང་གི་ཅིག་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ཟེར་ལབ་པ་ནང་བཞིན་ཅིག་ཡ་འདི་ཡའི་རིང་ནས་སྙིང་དུ་བརྣག་བསྡད་པ་ཅིག་ད་དེ་རིང་དངོས་སུ་འགྲུབ་པ་རེད། ཨ་ནི་མཐའ་མའི་དུས་དེ་ད་དེང་དུས་ཀྱི་ཤེས་ཡོན་ཚད་མཐོ་པོ་ཡོད་དེ་ངས་ཅིག་གིས་ད་མི་ཞིག་དེ་རིང་ཁྱེད་རང་ཚོ་འོས་འདེམས་བྱས་བྱས་དེ་བྱུང་བ་རེད། མི་མང་ཚོ་ཆ་བཞག་ནས་ཚང་མས་ད་ལྟ་ཕར་ལ་ཧུར་ཐག་བྱས་སོང་། ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ཨ་ནི་ད་སྲིད་སྐྱོང་ད་ག་བློ་བཟང་སེང་གེ་དམངས་གཙོའི་ཐོག་ནས་ད་ཡང་འོས་འདེམས་བྱུང་བའི་ད་ག་ད་འགན་དབང་ཆ་ཚང་ཡོད་བསྡད་པ་ཅིག་གིས་ད་མི་དེར་དང་པོར་ཆགས་བསྡད་ཡོད་རེད། ད་དེ་དོ་བདག་ངོས་ནས་ལྷག་བསམ་རྣམ་པར་དག་པ་ངོ་ལྐོག་མེད་པའི་ཐོག་ནས་འགོ་ཁྲིད་ཀྱི་རེད་ལ། དེ་རིང་གི་འཕོ་འགྱུར་འདི་ནི་མི་རབས་རྙིང་པ་ནས་མི་རབས་གསར་པ་དང་། དེང་རབས་ཀྱི་ཤེས་ཡོན་མེད་མཁན་ནས་ཡོད་མཁན་ལ་འགན་དབང་རྩིས་སྤྲོད་བྱེད་པའི་འཕོ་འགྱུར་ཞིག་ཡིན་པས། བོད་མི་རིགས་ཀྱི་བདེ་སྐྱོང་གི་དེབ་ཐེར་ནང་གསེར་གྱི་ཡིག་འབྲུ་འགོད་འོས་པ་ཞིག་ཡིན་པ་མ་ཟད། བྱུང་རབས་གསར་པ་ཞིག་དབུ་ཚུགས་པའི་དུས་ཚིགས་ཤིག་ཀྱང་ཡིན་པས། ང་དང་ངའི་ལས་རོགས་བཀའ་ཟུར་ཚང་མའི་ངོས་ནས། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ལ་སྙིང་ནས་བཀྲ་ཤིས་བདེ་ལེགས་དང་། མཛད་སྤྱོད་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་བ་དང་ཆབས་ཅིག་ཏུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་དང་། ཕྲན་གྱིས་གུས་པ་ཆེན་པོས་བཀའ་བློན་ཁྲི་པའི་ལས་འཁུར་དང་ལེན་ཞུ་རྒྱུ་ཡིན། ངས་ཀྱང་མུ་མཐུད་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་དང་། ཆེས་མཐོའི་ཁྲིམས་ཞིབ་ཁང་ལ་བརྩི་བཀུར། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དཔལ་ལྡན་ཚོགས་གཙོ་བགྲེས་གཞོན་དང་བཀུར་འོས་སྤྱི་འཐུས་རྣམ་པར་མཐུན་འགྱུར་མཉམ་ལས་ཆ་ཚང་ཞུ་རྒྱུ་ཡིན། ཁྱད་པར་ཁྲིམས་ལུགས་དབང་འཛིན་དང་ཁྲིམས་བཟོ་ལྷན་ཚོགས། འཛིན་སྐྱོང་བཅས་ཀྱི་འགོ་ཁྲིད་རྣམས་ནས་༸གོང་ས་མཆོག་གི་ཐུགས་རེ་ལྟར་ནུས་ཤུགས་གཟོང་ཁ་ཆིག་སྒྲིལ་གྱིས་ལས་དོན་ཚགས་ཚུད་ཐུབ་པ་བྱེད་དགོས། ངས་དོན་དམ་པའི་ཆོས་ལུགས་རིས་མེད་མང་གཙོ་གི་སྤྱི་ཚོགས་ཤིག་བསྐྲུན་རྒྱུ་ཡི་༸གོང་ས་མཆོག་གི་ཐུགས་བཞེད་སྒྲུབ་ཐབས་ཞུ་རྒྱུ་ཡི་དམ་བཅའ་ཕུལ་རྒྱུ་ཡིན། ང་ཚོའི་སྤྱི་ཚོགས་འདི་ནང་དེ་སྔ་༸གོང་ས་མཆོག་བཀའ་དྲིན་བརྟེན་ནས་ཟམ་གདོང་རིན་པོ་ཆེ་དབུས་པའི་བཀའ་བློན་ཁྲི་ཟུར་མི་ཐོག་རྒན་པ་སྐུ་ལས་བསྐྱོན་པའི་བཀའ་དྲིན་བརྟེན་ནས་སྒྲིག་འཛུགས་ཧྲག་ཏག་ཏག་ཡོད་བཞག་པ་འདི་2011ལོ་ལ་འགྱུར་བ་ཆེན་པོ་ལོ་རྒྱུས་ཐོག་ནས་འགྱུར་བ་ཆེན་པོ་ཞེ་དྲག་ཕྱིན་པ་རེད་དེ། མི་མང་གི་རྒྱབ་སྐྱོར་བརྟེན་ནས་ལྷིང་འཇགས་པོ་ཞེ་དྲག་བྱུང་སོང་། འདི་གིས་རྒྱ་ནག་ལ་ཡིན་ནའི་བརྡ་ལན་ཐེབས་བསྡད་ཡོད་རེད། གང་ཟེར་ན་བཙན་བྱོལ་བོད་མི་ཚོ་འགན་འཁྱེར་ཐུབ་ཀྱི་ཡོད་པ། འགོ་ཁྲིད་ཐུབ་ཀྱི་ཡོད་པ། འདི་གིས་བོད་ནང་ལ་བོད་མི་ཚོ་ཡིན་པ་ཡིན་ནའི་ཡིད་ཆེས་སླེབས་ཡ། བཙན་བྱོལ་སྒྲིག་འཛུགས་འདི་ལ་དངོས་གནས་རང་ང་ཚོས་རྒྱབ་སྐྱོར་བྱེད་ཐུབ་པ་འདུག་བསམ་པ་ཆགས་ཡ་འདི་ལྷིང་འཇགས་པོ་ཞུ་དགོས་རེད། འཇགས་པོ་གི་རྨང་གཞི་བཏིང་ཡོད་ཟེར་དེ་རེད། གསར་པ་རེ་རེ་བརྩི་ཡ་དེ་ལྷིང་འཇགས་པོ་རྨང་གཞི་བཏིང་ཡོད། ད་འདི་ག་ལ་ཁང་པ་ཐོག་རྩེག་གཅིག་ལ་ལས་སླ་རུ་ཆགས་ཡོད་ཟེར་དེ། རྨང་གཞི་དེ་ག་རེ་ཟེར་ན་ལྷིང་འཇགས་པོ་ཟེར་དེ། རྨང་གཞི་ཁོ་རང་ལྷིང་འཇགས་པོ་མེད་པ་ཡིན་ན་འདི་ག་ལ་ནི་ཁང་པ་བརྩིགས་པ་ཡིན་ན་ཁང་པ་ལུག་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་དང་། ཁྲིམས་ཞིབ་པ་གཞན་ཀརྨ་དགྲ་འདུལ། ཁྲིམས་ཞིབ་པ་གཞན་བསྟན་འཛིན་ལུང་རྟོགས་བཅས། གྲོས་ཆོད་འདི་བཞག་ཉིན་ནས་འཕོ་འགྱུར་དགོས་པའི་གྲོས་ཆོད་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་ལོ་2021སྤྱི་ཟླ་གསུམ་པའི་ཚེས་25ལ། དགོས། མི་དགོས། དགོས། མི་དགོས། གཞུང་འབྲེལ་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་39པ་འདི་གསང་བའི་འོས་ཤོག་བསྡུས་པའི་ཐོག་ནས་རྩ་འབོར་གྱི་གསུམ་ཆ་གཉིས་དགོས་ཀྱི་ཡོད་རེད། དེ་ཡིན་ཙང་ད་ལྟ་འཕོ་འགྱུར་དགོས་ཀྱི་འདུག་གསུང་མཁན་དེ་31ཡིན་དུས་ཙམ་པ་རྩ་འབོར་གྱི་གསུམ་ཆ་གཉིས་བརྒལ་གྱི་ཡོད་རེད། དེ་ཡིན་ཙང་ད་རིང་ ད་ལྟ་གྲོས་ཆོད་བཞག་པ་དེ་ནས་བཟུང་སྟེ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་འཕོ་འགྱུར་གཏོང་ཡའི་ཐག་གཅོད་ཞུས་པ་ཡིན། The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། དེ་རིང་ཁྲིམས་ཞིབ་པ་རྣམ་པ་གསུམ་པོས་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་དང་སྦྲགས་གནད་དོན་འདིའི་ཐད་གསལ་བཤད་གནང་དོན། ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཁྲིམས་འགལ་བྱས་མེད་ཞུ་བ་གཅིག་བྱས། ཁྲིམས་འགལ་བྱེད་མཁན་དེ་སྤྱི་འཐུས་ཚོགས་གཙོས་དབུས་པའི་གི་རྒྱུན་ལས་11་དེ་རེད། དེ་ཙང་དེའི་གི་ད་ཁྲིམས་འགལ་བྱས་པའི་གི་ལས་ཀ་འདི་ལོ་རྒྱུས་ཀྱི་འགན་འདི་ཆེས་མཐོའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་དང་རྒྱུན་ལས་11་ལ་ཡང་འཁེལ་དགོས་རེད་ཟེར། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཉམས་ཞིབ་པ་ཟུར་པ་བསྟན་འཛིན་ཉིན་བྱེད་ལགས། གང་ཅི་འདི་ནང་ལ་ཡ་ཁྲིམས་ཞིབ་ཁང་གི་ད་ག་སོ་ཀ་བ་ཟེར་ནི་རེད། སྐེད་པ་འདི་ད་དཔེ་རྐང་པ་འདི་ཆག་ད་འདི་རེད་ད་རྡོག་རྡོག་ངས་དཀོན་མཆོག་ངས་ངོ་དེབ་ན་བྲིས་ཡིན་ད་སྐད་ཆ་རེད་བ། ངས་ང་རླུང་དང་ལངས་མཉམ་དུ་བྲིས་ཡོད། འདི་པར་གད་མོ་ད་འདི་དངོས་གནས་ཆོབ་ཅིག་རེད་དེ་ཆོབ་ཅིག་ད་བདེན་པ་ཡི་རེད། དྲང་པོ་ཤོད་ངས་བྲིས་ཡིན་རེད་བ། རྐང་བཙུགས་ཨིན་ཇི་ནང་ལ་ངས་Politburo Standing Committees བྲིས་ཡིན། ད་ངས་རྐང་བཙུགས་ཚིག་འདི་Politburo ཟེར་ནི་རྒྱུན་ལས་རྒྱ་ནག་གི་འདི་ལ་ཚིག་འདི་ལ་ཟེར་གོ་རེད་བ། ད་ཡིན་དུས་རྡོག་རྡོག་ག་རེ་ལབ་ན། ཁྲིམས་ད་ལྟ་འདི་སྤྱི་འཐུས་ལྷན་ཁང་ག་རེ་བྱས་རེད་ཟེར་ལབ་ན། ཁྲིམས་བཟོ་མཁན་ང་ཚོ་ཡིན་དབང་ཆ། ཁྲིམས་འདི་ང་རང་ཚོའི་གི་གཏོར་ཡས་ཀྱི་འདི་ཁྲིམས་འགལ་བྱས་དེ་ང་རང་ཚོ་ཡིན། ཨ་ནི་བྱས་ལ་འདི་ལ་སུ་གཅིག་གིས་ཉེས་པ་ཡང་བཏང་ཆོག་མ་རེད། ད་འདི་གུང་ཁྲན་ཏང་གི་བྱེད་སྟངས་ད་ག་རང་རོ། དྲང་པོ་ཞིག་ཁྲིམས་ཐོག་ནས་བཤད་ན་ར་བོར་ད་གུང་ཁྲན་ཏང་གི་ཁྲིམས་གུང་ཁྲན་ཏང་གིས་བཟོས་ཀྱི་རེད། ཨ་ནི་ཁྲིམས་ཁོ་རང་ཚོས་གཏོར་ཡས་ཁོ་རང་ཚོ་ཐོབ་ཐང་ཡོད་རེད། ཨ་ནི་འདི་ལ་ཁྲིམས་གཏོར་སོང་ཟེར་ལ་མི་གཅིག་གིས་འདི་སྐྱོན་བརྗོད་བྱས་པ་ཡིན་ན། ཁོ་བཙོན་ཁང་ནང་བཅུག་གི་ཡོད་ནི་རེད། ཁོ་ལས་ཀ་ནས་ཕུད་ཀྱི་ཡོད་ནི་འདི་བྱེད་ཀྱི་རེད་བ་ད། ཨ་ནི་ང་ཚོ་འདི་དམངས་གཙོ་འདི་རེད་མི་འདུག་བ། ངས་ད་ག་རང་བྲིས་ད་དཀོན་མཆོག་ངས་ལབ་ཡིན་རོ། ད་འདི་བོད་འདི་བོད་གཞུང་གི་དམངས་གཙོ་འདི་ད་ང་ཚོ་བཅའ་ཁྲིམས་རིན་པོ་ཆེ་ལ་འདི་རེད་ཟེར། ཨིན་ཇི་ནང་ཡིན་ན་བོད་ད་treason། བཅའ་ཁྲིམས་རིན་པོ་ཆེ་རྡོག་རོལ་བཏང་ཡས་ཀྱི་རོ་བ། སྒེར་གཅོད་ཀྱི་ལས་ཀ་ཅིག་རེད་ད་འདི། ང་རླུང་ལངས་དགོས་རྒྱུ་མཚན་འདི་རེད་ད། གང་ཟེར་ང་དམངས་གཙོ་ཚོགས་པ་ལས་ཀ་བྱེད་ཀྱི་རོ་བ། དེ་མ་ཟད་ང་བོད་པ་ཅིག་རོ་བ། སྤྱི་འཐུས་འདི་གའི་ཚང་མ་བཅའ་ཁྲིམས་སྒང་མཁས་པ་ཞིག་རེད། ཁྲིམས་སྒྲིག་གཞི་ཚང་མ་ཤེས་ཀྱི་རེད། ཁོང་ཚོས་ར་བཅའ་ཁྲིམས་ལ་མགོ་སྐོར་བཏང་བྱས་སྐྱག་རྫུན་བཤད་པ་ད་ལྟ་སྐྱག་རྫུན་བཤད་རེད་ད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཟུར་པ་ངག་དབང་རབ་རྒྱས་ལགས། སྤྱིར་བཏང་འཛམ་བུ་གླིང་ལ་ཕར་ཅིག་ཁ་སོར་ཁྲིམས་ཞིབ་པ་འཕོ་འགྱུར་བཏང་བའི་སྐབས་ལ། ཁ་སོར་ཚབས་ཆེའི་གི་ད་ཅིག་སྤྱོད་པ་ཉེས་པོ་བྱས་པ་དང་ཨ་ནི་ཅིག་ལས་དོན་མ་ཐེག་པ་དེ་འདྲས་ཅིག་མ་གཏོགས། ཨ་ནི་བཅའ་ཁྲིམས་སྲུང་བརྩི་བྱས་པ་ལ་ཨ་ནི་ཉེས་པ་བཏང་བ་དེ་འདྲས་ཕལ་ཆེར་འཛམ་བུ་གླིང་དུ་བྱུང་ཡོད་ཀྱི་མ་རེད་བསམ་གྱི་འདུག་སྤྱིར་བཏང་འཛམ་བུ་གླིང་ནང་ལ་ད་ཅིག་ག་རེ་ཟེར་དགོས་རེད། ཁྲིམས་ཞིབ་པ་དེ་འདྲས་འཕོ་འགྱུར་བཏང་ཁྲིམས་དཔོན་དེ་འདྲས་འཕོ་འགྱུར་བཏང་ཡོད་ཀྱི་རེད། ཡིན་ནའང་ཁྲིམས་དཔོན་ཚང་མ་སྡེབ་ལ་འཕོ་འགྱུར་བཏང་བ་ཕལ་ཆེར་འཛམ་བུ་གླིང་ལོ་རྒྱུས་ག་པར་ཡིན་ན་གསལ་གྱི་ཡོད་ཀྱི་མ་རེད། ང་རང་ཚོ་མ་གཏོགས། བོད་མིའི་སྒྲིག་འཛུགས་ཆེས་མཐོའི་ཁྲིམས་ཞིབ་ཁང་ཐོག་མར་གསར་འཛུགས་སྐབས་ཀྱི་ཁྲིམས་ཞིབ་པ་ཆེ་བ་ཐོག་མ་དང་། ལོ་མང་རིང་བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་ཀ་བ་གསུམ་ནང་ཕྱག་ལས་གནང་མྱོང་མཁན་སྐུ་ངོ་བློ་བཟང་དར་རྒྱས་ལགས། ད་ལྟ་གསུངས་ནང་བཞིན་ལྗིད་མཉམ་སྟངས་འཛིན་གྱི་ད་ལྟ་དམངས་གཙོའི་བཅའ་ཁྲིམས་འདི་ཡག་ཐག་ཆོད་ཡོད་རེད། འདི་ལ་ཡང་ཁ་ཕྱོགས་སྣ་ཕྱོགས་ད་མ་འགྲོ་བ་ཅིག་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ཁྱེད་རང་ང་ལ་ཡ་ཅིག་ཉམས་མྱོང་ཐོག་ནས་བསམ་ཚུལ་ག་རེ་གསུངས་འདུག་དེ་འདྲ་ཞིག་ཨ་ནི་རྣམ་པ་རྒྱ་ཆེའི་མང་ཚོགས་ཕྱོགས་ལ་ཡ་གསལ་བཤད་ཞུ་རྒྱུ་ཅིག་ལ་ཡ་ད་ལྟ་ང་ཚོས་ཀྱི་དེ་རིང་གླེང་མོལ་གྱི་ལེ་ཚན་དེ་དང་འབྲེལ་བའི་ཐོག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་དང་རྒྱུན་ལས་ཁག་ཅིག་ལ་ཡ་ང་ཚོས་གླེང་མོལ་དེ་ནང་ལ་ཡ་ཕེབས་རྒྱུའི་རེ་འདུན་ཞུས་པ་ཡིན་ཏེ་ཁོང་རྣམ་ཚོ་གིས་དང་ལེན་གནང་མེད་པ་རེད། བཀའ་ཤག་དང་སྲིད་སྐྱོང་ཡིག་ཚང་རེད། ད་ནང་བཞིན་གྱི་སྤྱི་འཐུས་ལྷན་ཚོགས་ལ་ཡིན་ནའི་ང་ཚོ་ཡིག་ངག་གཉིས་ཐོག་ནས་གསལ་བཤད་དང་བགྲོ་གླེང་ནང་ལོགས་ལ་ཡང་ཕེབས་ཞུགས་གནང་རོགས་གནང་ཞེས་ནས་ཞུས་པ་ཡིན། དེ་འདྲ་འདི་ཐོག་ལ་ཡང་ཕེབས་ཞུགས་རྩ་བ་ཉིད་གནང་གི་མི་འདུག་ལ། ད་ལྟ་འདི་ལ་བཀའ་ལན་འདི་འདྲས་ཁས་གནང་གི་མི་འདུག་ད་ནང་བཞིན་ཆོས་བརྒྱུད་ཀྱི་སྤྱི་འཐུས་དང་ཆོལ་ཁ་གསུམ་གྱི་སྤྱི་འཐུས་རྒྱུན་ལས་མང་པོ་ཞིག་ལ་ང་ཚོ་དེ་ནས་འབྲེལ་བ་ཞུས་པ་ཡིན། ཁོང་རྣམ་ཚོ་ཚང་མ་ལོག་གིས་ཕེབས་ཀྱི་མེད་གསུང་གི་འདུག་ད་ད་ལྟའི་གནས་སྐབས་ལ་ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་གཞི་རིམ་གྱི་ཁྲིམས་ཀྱི་དཀའ་ངལ་ཅིག་ཐོག་ལ་འཕྲད་བསྡད་ཡོད་རེད། དབྱིན་ཇི་སྐད་ལ་བྱས་པ་ཡིན་ན་constitutional breakdown། རྩ་ཁྲིམས་ཁོ་རང་སྦོ་ལུག་པའི་བཟོ་འདྲ་ཅིག་མང་གཙོ་ཀ་བ་གསུམ་གྱི་སྒྲིག་འཛུགས་དེ་ཆ་ཚང་བ་ཅིག་ད་ལྟ་བསྡད་ཡོད་མ་རེད། དེ་འདྲའི་གནས་སྐབས་ལ་ད་འགན་དེ་སུས་འཁྱེར་དགོས་རེད་ཟེར་ན་གཞི་རིམ་རྒྱ་ཆེའི་མང་ཚོགས་ཀྱིས་འཁྱེར་དགོས་ཡ་ཅིག་རེད། རྡ་རམ་ས་ལ་ལ་ཡ་དམངས་གཙོའི་ཀ་བ་གཅིག་གི་ཁྲིམས་ཞིབ་པ་རྣམ་པ་ཡོད་མ་རེད། དེ་འདྲའི་སྐབས་ཅིག་ལ་ཡ་དངོས་གནས་བྱས་ན་ད་རྒྱལ་ཁབ་ག་པར་ཡིན་མིན་ནས་དམངས་གཙོའི་ཀ་བ་གཅིག་སྦོ་ལུག་བསྡད་པ། ད་བཅའ་ཁྲིམས་ཀྱི་ཐོག་ནས་སྦོ་ལུག་བསྡད་པ་ཅིག་ལ་ངོས་འཛིན་གནང་གི་འདུག་ཨང་། ད་དེ་འདྲའི་གི་གནས་སྐབས་ཅིག་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་དཔེར་ན་ད་རྒྱལ་ཁབ་གཞན་པ་ཞིག་ན་ཛ་དྲག་ད་ཛ་དྲག་ཞེ་པོ་ཅིག་བརྩིས་གནང་གི་འདུག་ག་དེ་འདྲའི་སྐབས་ལ་ཕར་རྒྱལ་ཁབ་སོ་སོ་ཕར་ལོག་ཕེབས་ཡ་ད་འདྲ་ཡོང་གི་ཡོད་རེད། དཔལ་ལྡན་སྲིད་སྐྱོང་མཆོག་ད་ཉེ་ལམ་ད་ཕྱོགས་ཕེབས་མང་པོ་ཞེ་པོ་ཅིག་གནང་བ་རེད། ད་རྡ་རམ་ས་ལ་ཡ་བཞུགས་གདན་འཇགས་དགོས་ཡ་དུས་ཚོད་རུ་ཅིག་ལ་ངོས་འཛིན་གནང་གི་མེད་ན། ད་གྲོས་ཚོགས་ཐུགས་ཐག་གཅོད་ཚར་བ་རེད་བ། སྤྱི་ཟླ་5་པ་ལ་གྲོས་ཚོགས་འཕར་མ་ཚོགས་ཀྱི་ཡིན། དེ་དུས་སྐབས་ལ་ཁྲིམས་ཞིབ་པ་རྣམ་པ་ཚོ་ལ་འོས་འཕེན་བྱས། གདམ་དགོས་ཀྱི་ཡོད་རེད། བཅའ་ཁྲིམས་བཀོད་པའི་འགན་རེད། ཡིན་ནའི་ཡང་ཨ་ནི་ཆེད་དུ་ང་བདུན་ཕྲག་གཅིག་བསྡད་བྱས་ཨ་ནི་ཚོགས་ཆུང་བསྐོས་ཡོད་རེད། ད་ཚོགས་ཆུང་བསྐོས་ཡོད་རེད། ཚོགས་ཆུང་ནང་གི་ཚོགས་མི་ཚོ་ལ་ཡང་སྔོན་འགྲོའི་ཆ་རྐྱེན་བཏོན་གནང་ཡོད་རེད་ཟེར་ཡ་ཅིག་ང་ཚོ་གོ་གི་འདུག་ད་འདི་གས་ངའི་བསམ་པ་ལ་རེད་ད། དཔེར་ན་ད་འདི་སྔོན་འགྲོའི་ཆ་རྐྱེན་ནང་ལོགས་ལ་ཁྲིམས་ཞིབ་པ་འཕོ་འགྱུར་ཟིན་པའི་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཉིས་དེ་ཨ་ནི་བསྐྱར་དུ་བསྐོ་གཞག་ནང་ལོགས་ལ་ཡང་འོས་མི་ནང་ལོགས་འཁྱེར་ཡོང་ཆོག་གི་མ་རེད་ཟེར་ཡ་ཅིག་དེ་འདྲས་ཅིག་བཀའ་གནང་ཡོད་རེད་ཟེར་ཡ་ཅིག་དེ་འདྲས་གོ་གི་འདུག་དངོས་བདེན་ཡིན་ན་ལགས། ད་འདི་གས་ངའི་བསམ་པ་ལ་བཀའ་མོལ་མ་གནང་ན་དྲག་གི་རེད་བསམ་འདུག་ང་ལ་དངོས་གནས་ རང་། འདུག་ལ་ཡ་བཀའ་ཤག་དགོངས་པ་ཞུ་གནང་དགོས་འདུག་དགོངས་ཡ་འདི་འདྲས་དགོངས་པ་འདི་འཁོར་མྱོང་ མ་རེད། ང་ཚོ་བཀའ་ཤག་ཐེངས་གཅིག་གཉིས་བཀའ་མོལ་འདི་འདྲས་བྱུང་ཡོད་རེད། དེ་ཟེར་དུས་གང་ལ་ད་ཡོད་རེད་པ། ང་ཚོའི་འགན་འདི་ག་རེ་རེད་ཟེར་ན་ད་གཙོ་བོ་དམིགས་ཡུལ་འདི་ལྟ་དགོས་ཀྱི་ཡོད་རེད་པ། ད་ལྟ་གྲོས་ཚོགས་ནང་ལོགས་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་གིས་འདིའི་ཐོག་ལ་ཡ་ཕྱག་བརྐྱངས་ས་ཡོད་མ་རེད་ཅེས་གསུངས་པ་རེད། ཡིན་ནའི་བཀའ་མོལ་གནང་ཡག་གི་གོ་སྐབས་དེ་ཡོད་རེད་པ། ཡིན་ནའི་བཀའ་མོལ་འདི་འདྲ་གང་ཡང་གནང་ཡོད་མ་རེད་པ། ག་རེ་བཤད་པ་ནས་ད་བཀའ་བློན་རྣམ་པ་གྲོས་བསྡུར་ཅིག་བྱེད་དགོས་ཀྱི་རེད་པ། ད་གསོལ་ཇ་བར་གསེང་དངོས་རང་ལ་ཨ་ནི་གྲོས་ཆོད་བཞག་གཏན་འཁེལ་ཚང་མ་འགྲོ་བཞག་པ་རེད་པ། དེ་བར་དུ་དེ་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཕྱག་བརྐྱངས་གནང་བྱས་འདི་ཐང་སི་གནང་བྱས་ང་ཚོ་གྲོས་བསྡུར་ཡག་པོ་ཅིག་གནང་བྱས། ལྷིང་འཇགས་པོ་དང་བརྟན་པོ་གནང་ན་ག་འདྲ་ཡོད་རེད་ཅེས་བཀའ་མོལ་འདྲ་གང་ཡང་བྱུང་ཡོད་ ད་ག་རང་འདི་སོང་ཙང་ང་ཚོའི་བསམ་བློ་ག་རེ་བྱུང་རེད་ཟེར་ན་གྲོས་ཚོགས་ནས་ད་ཁོ་འདི་ཁ་སོ་དུས་ཚོད་ཐུང་ཐུང་ཅིག་བཏང་གི་ཡིན་གསུངས་རེད་པ། ངས་ག་རེ་བསམ་སོང་ན་ཁ་ཞེ་གཉིས་མེད་རེད་ད་ཕལ་ཆེར། ད་འདི་གྲོས་ཆོད་དེ་འགྲོ་གི་ཁོ་རང་མ་རེད་ཟེར་བ། འགྲོ་གི་ཁོ་རང་མ་རེད། ཁོ་རང་ཚོ་བགྲོ་གླེང་ཡག་པོ་ཅིག་བྱེད་ཀྱི་རེད། འདི་ནས་འགྲོ་གི་མ་རེད་བསམ་བློ་ཅིག་རེད། ད་འདུག་བྱས་བྱས་ལྷག་བཞག་པ་ཅིག་རེད། རེད་བ། བཀའ་ཤག་གིས་ཁྲིམས་ཞིབ་ཁང་དང་འབྲེལ་བའི་ཐོག་ནས་ཉམས་མྱོང་ཡག་ག་ཅིག་མེད་ཙང་། ང་རང་ཚོ་གི་གྲོས་ཆོད་གཞི་བཞག་པའི་ཐོག་ནས་བཀའ་མོལ་ཅིག་གནང་བ་ཡིན་ན་ད་འདི་དངོས་གནས་རང་མེ་ནང་སྣུམ་བླུགས་པ་ནང་བཞིན་སྐད་ཆ་ཆེ་རུ་མ་གཏོགས་ཆུང་རུ་འགྲོ་ས་མ་འདི་ལས་མ་བཤད་ན་དྲག་ས་རེད་བསམ་བློ་འདི་རེད། ད་མ་བཤད་ཟེར་ཡས་ཅིག་ཡོད་རེད་བ། ཡིན་ནའི་རྡ་རམ་ས་ལ་ཉམས་མྱོང་ཡོད་དང་ཡོད་མེད་ཟེར་ཏེ་ཆུ་ཚོད་9་པ་ནས་5་པ་བར་དུ་ལས་ཀ་བྱེད་པའི་ཉམས་མྱོང་མེད་ཟེར་ན་བདེན་པ་རེད་མེད། ཡིན་ནའི། བཙན་བྱོལ་གཞུང་གི་ལོ་རྒྱུས་59་ནས་2004་བར་དུ་གི་ལོ་6་གི་རིང་ག་ཞིབ་འཇུག་བྱས་རྗེས་ངས་PhDdissertation ལོ་རྒྱུས་ཟེར་ནས་དེབ་བྲིས་པ་ཡིན། འདི་ཡོང་དུས་ཁ་ལ་བལ་ཁོ་ར་ཟམ་གདོང་རིན་པོ་ཆེ་ནས་བཀའ་བློན་ཁྲི་པ་ཁྲི་ཟུར་དེ་རུ་ཀུན་བདེ་གླིང་སྐུ་ངོ་བྱས་སྐུ་ངོ་སྟག་ར་བྱས་བསྟན་འཛིན་དགེ་བཤེས་ལགས་བྱས་ཡོད་རེད་པ། ད་བལ་ཁོ་ར་མི་རིགས་རྙིང་པ་ཡོངས་རྫོགས་ལ་བཀའ་བསྡུར་ཞུས་བྱས་བཀའ་བློན་བཀའ་བློན་ཟུར་པ་སྤྱི་འཐུས་སྤྱི་འཐུས་ཟུར་པ་གཞུང་འབྲེལ་གཞུང་འབྲེལ་མ་ཡིན་པའི་ལྷ་བཟང་ཚེ་རིང་གཙོས་པའི་མང་པོ་ཞིག་བཀའ་འདྲི་ཞུས་ཕྱོགས་སྒྲིག་བྱས་བྱས་ལོ་6་གི་རིང་ཞིབ་འཇུག་བྱས་བྱས་བཙན་བྱོལ་གཞུང་གི་འགྲོ་སྟངས་ལོ་རྒྱུས་ཆ་ཚང་ཤེས་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། ད་ག་ནང་བཞིན། ད་ག་ནང་བཞིན་ལོ་15་ང་ཨ་རི་ལ་བསྡད་ཡོད་མ་རེད། ལོ་ལྟར་རེ་བཞིན་བདུན་ཕྲག་གཅིག་གཉིས་ཟླ་བ་གཅིག་གཉིས་ང་རྒྱ་གར་ཡོང་གི་ཡོད་རེད། དམིགས་བསལ་རྡ་རམ་ས་ལ་ཡོང་གི་ཡོད་རེད། གང་ཕྱིར་ཡོང་གི་ཡོད་རེད། གྲོས་ཚོགས་ཐོག་ནས་རེད། ཕྱི་དྲིལ་ལས་ཁུངས་ཐོག་ནས་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་རིམ་པས་ཨ་ནི་རྒྱལ་ཡོངས་ཁ་འདི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་ལྟེ་གནས་ཁང་འདི་གས་ང་ལ་ལོ་ལྟར་བཞིན་དེ་སྐད་བཏང་བྱས་ཟབ་སྦྱོང་སྤྲད་ག་ཡོང་རོགས་ཞེས། གཞོན་སྐྱེས་ལ་ཟབ་སྦྱོང་སྤྲད། སློབ་ཕྲུག་ལ་ཟབ་སྦྱོང་སྤྲད་རོགས་ཞེས། ད་སྤྱི་འཐུས་ལ་ཟབ་སྦྱོང་ལ་ཆུག་གོ་མ་རེད། ལྷན་འཛོམས་ལ་ཅིག་བཤད་ག་ཡོང་རོགས་ཞེས་ཟེར་གོ། ད་ནང་བཞིན་ཡོད་རེད་བ། ཨ་ནི་བོད་གཞུང་ལས་བྱེད་ཚོ་ལ་ཟབ་སྦྱོང་སྤྲད་ག་ཡོང་རོགས་ཞེས་ཟེར་གོ། ད་ང་ལོ་ལྟར་བཞིན་བོད་གཞུང་ཀ་བ་ད་གཉིས་ཀྱི་ཉུང་མཐའ་ལ་ད་ནི་གཞུང་འབྲེལ་མ་ཡིན་ཚོགས་པ་འདི་གས་ཟབ་སྦྱོང་སྤྲད་ག་སྐད་བཏང་ཡོང་དུས་ཀ་ཕལ་ཆེར་ང་བོད་གཞུང་སྐོར་ནས་རྒྱུས་ཡོད་མཁན་ཅིག་དང་ཧ་གོ་མཁན་ཅིག་ངོས་འཛིན་བྱེད་ཀྱི་ཡོད་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་ལ་རེད། ད་ནང་བཞིན་དེ་བསྟན་པ་སྤེན་པ་ཚེ་རིང་ལགས་ཁོ་རང་དཔང་རྟགས་ཡོད། ད་གིན་ཁོ་རང་ཞུས་སོང་། ང་ལོ་མང་པོ་ནས་ངོ་ཤེས་ཀྱི་ཡོད་ཟེར་སོང་བ། སྒྲོལ་མ་རྒྱ་རི་ལགས་ལོ་མང་པོ་ནས་ངོ་ཤེས་ཀྱི་ཡོད་ཟེར་སོང་བ། བསྟན་འཛིན་བཀྲ་ཐོབ་ལོ་མང་པོ་ནས་ངོ་ཤེས་ཀྱི་ཡོད་ཟེར་སོང་བ། ང་ཚོ་ཚང་མ་ཅིག་རྩ་དོན་རྩོད་ཡ་རྡ་རམ་ས་ལ་བཞུགས་སྒར་རྡ་རམ་ས་ལ་ཕྱི་སྤྱི་ཡོངས་ལ་ང་ཚོ་ཚང་མ་དུས་རྒྱུན་དུ་ལས་ཀ་མཉམ་དུ་བྱེད་བསྡད་དགོས་རེད། འདི་སོང་ཙང་རྡ་རམ་ས་ལ་རྒྱུས་ཡོད། ལས་ཀ་བྱེད་ཤེས་ཀྱི་ཡོད། སེམས་ཤུགས་གང་ཚ་འདི་ཉམས་མྱོང་ཡོད་མ་རེད་ལ་ཐུགས་ཁྲལ་རྩ་ནས་མ་གནང་རོགས་གནང་ལབ་ནས་ཞུ་བ་ཡིན། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ལ། སྐུ་ཉིད་ཀྱི་ནུས་ཤུགས་ལྡན་པའི་དབུ་ཁྲིད་འོག་བོད་ཀྱི་འཛིན་སྐྱོང་དང་ཆབ་སྲིད། སྤྱི་ཚོགས་བཅས་ཀྱི་གནས་བབ་ལ་ཁྱད་པར་ཐོན་པའི་འགྱུར་བ་དང་མདུན་སྐྱོད་ཡོང་བའི་རེ་བ་ཞུ་རྒྱུ་ཡིན། ༸གོང་ས་མཆོག་གི་བཞེད་དགོངས་དང་ཡོངས་སུ་མཐུན་པའི་སྲིད་བྱུས་དང་ལས་རིམ་རྒྱུན་སྐྱོང་ཐུབ་ན། བོད་དོན་བདེན་མཐའ་རིང་མིན་གསལ་རྒྱུ་ཐེ་ཚོམ་མེད་ཀྱང་། དེ་ལས་ལྡོག་སྟེ་ལོག་ལམ་དུ་གྱར་ན། འབྱུང་འགྱུར་བོད་མི་རིགས་ཀྱི་ལས་དབང་ཇི་འགྱུར་བརྗོད་དཀའ། ལས་དབང་ཇི་འགྱུར་བརྗོད་དཀའ། བརྗོད་དཀའ། དངོས་གནས་བོད་འཆི་དང་གསོན་ཟེར་ཡ་ཅིག་གི་མཚམས་ལ་སླེབས་བསྡད་པའི་སྐབས་ལ་ང་ཚོ་སྤྱི་པ་གི་བསམ་བློ་བཏང་དགོས་རེད་མ་གཏོགས་བྱེ་བྲག་སོ་སོ་སོའི་ཅིག་མིང་དང་ཅིག་འདོད་དབང་དེ་འདྲའི་རྐྱང་རྐྱང་གི་ཐོག་ལ་བསམ་བློ་བཏང་ནས་ཡག་པོ་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་འབྱུང་འགྱུར་ཡིན་ནའི་ཚང་མས་ནུས་པ་བཏོན་ནས་ང་ཚོ་ཚང་མ་ལོག་གཅིག་སྒྲིལ་འོག་ནས་ད་ ང་ཚོའི་སྤྱིའི་འདོད་དོན་སྒྲུབ་ཐུབ་པ་ཅིག་ཨ་ནི་ཚང་མས་ཐུགས་ཁུར་སྐྱེད་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨིན་ད་ག་རེད།